ད་དེ་རིང་འདི་ནས་བོད་ཀྱི་སྐྲ་རིང་རྒྱལ་མོའི་གནའ་སྲོལ་སྐྲ་རྒྱན་རིག་གནས་འགྲན་བསྡུར་ལ་ཞུགས་མཁན་དང་། དེ་ལ་ཞུགས་པའི་ལྟད་མོ་བ་རྣམ་པ། ཁྱེད་རྣམ་པ་སྐུ་ཁམས་བཟང་། དེ་ནས་དེ་རིང་ད་རིན་ཆེན་རྒྱན་ཆ་གི་སྐོར་ནས་ཁ་བརྡ་ཟིག་ཐུང་ཐུང་ཟིག་ཡིན། ད་རིན་ཆེན་རྒྱན་ཆ་གི་སྐོར་འདི་ཆི་རེད་ཟེར་ན། བསྐལ་བ་ས་ཆགས་བ་སོ་ཁ་བུད་ནས་བཟུང་སྟེ་ད་ལྟ་ལ་ཐུག་གི་བར་དུ། ད་བར་མ་ཆད་རྒྱུན་མ་ཉམས་མ་ད་ལྟ་ལ་ཐུག་གི་བར་དུ་ཡོང་ནོ་འདི་རེད། འདི་ཡིན་ན། འདི་ཆི་ཟིག་ག་རྒྱུན་མ་ཆད་ནི་རེད། ཆི་ཟིག་ག་མ་ཉམས་ནི་རེད་དེ་ཟེར་ན། ཁི་ག་རྒྱན་ཆ་གི་སྐོར་འདི་ལ་ནུས་པ་ཟིག་ག་བཞི་ཡོད་ནི་རེད། གཅིག་ཆི་རེད་ཟེར་ན་གསལ་བྱེད། དེའི་འཕྲོ་གྱི་ན་ད་གི་མཛེས་བྱེད། དེའི་འཕྲོ་ངོམ་བྱེད། དེའི་འཕྲོ་དགའ་བྱེད་ཟེར་ནས་འདི་མོ་གི་ནུས་པ་བཞི་ལ་བརྟེན་ནས་ད་ལྟ་ལ་ཐུག་གི་བར་དུ་ད་རྒྱུན་མ་ཉམས་མ་བུད་ཡོང་ནི་རེད། དང་པོ་གསལ་བྱེད་ཟེར་གོ་ནོ་འདི་ཆི་རེད་ཟེར་ན། ད་ཐོབ་ཐང་གསལ་བྱེད། ད་རྒྱལ་པོ་ཟིག་ཡིན་ན་ཁི་རྒྱལ་པོ་གི་ཆས་ཟིག་ཡོད་ཀ། བློན་པོ་ཡིན་ན་བློན་པོ་གི་ཆས། དམག་དཔོན་ཡིན་ན་དམག་དཔོན་གི་ཆས། དཔའ་བོ་ཡིན་ན་དཔའ་བོ་གི་ཆས། དེ་ནས་གྱི་ན་སྐྱེས་པ་ལ་སྐྱེས་པ་གི་ཆས། བུད་མེད་ལ་བུད་མེད་གི་ཆས། ཟེར་ནས་ད་ཁི་གྱི་ན་ད་གི་ཐོབ་ཐང་གསལ་བྱེད་ལས་གོ་ཀ། སྤྱིར་འབངས་ཕལ་བ་གི་ཁི་གི་རྒྱན་ཆ་ར་ཡང་། མཐོ་རིམ་སྐུ་དྲག་གི་རྒྱན་ཆ་འདི་དག་འདི་གནའ་ནས་བཟུང་སྟེ་མི་གཅིག་ག། དེས་ན་ཁི་གསལ་བྱེད་ཟེར་གོ་ནོ་དེ་དག་དེ་ཆི་རེད་ཟེར་ན་ཐོབ་ཐང་གསལ་བྱེད། གཅིག་ནི་རང་རང་གི་ཐོབ་ཐང་གསལ་བྱེད་རེད། ད་ཁི་གི་རྒྱན་ཆ་དེ་བཏགས་སོང་ན་ཁྲོན་ཆེན་པོ་ཟིག་གི་ལ་ཀ་སོང་ན་ར། ད་མྱི་དེ་གི་གྱི་ན་ད་གི་གོ་ས་དེ་ཆི་མོ་ཟིག་ཡིན་ནི། ཐོབ་ཐང་དེ་ཆི་ཟིག་ཡིན་ནི། དེ་དག་དེ་ཤེས་ཀྱི་དགོས་རེད། གཉིས་པ་ནི་ས་ཆ་གང་ཡིན་ནི་ཤེས་ཀྱི་དགོས་རེད། ས་ཆ་རེ་ལ་སྐད་རིགས་རེ། ལུང་བ་རེ་ལ་ཆ་ལུགས་རེ་ཟེར་ག། ད་ཁི་གི་སྐད་ར་གོན་རྒྱུ་གི་ཆ་ལུགས་རྒྱན་ཆ་ལ་བལྟས་ན་ས་ཆ་དེ་གང་གི་ཡིན་ནི། ད་དཔེ་ལེན་གྱི་ན་བོད་མདོ་དབུས་ཁམས་གསུམ་ས་ཆ་གང་གི་ཡིན་ནི། སྤྱི་ཆ་ནི་དེ་བྱེ་བྲག་གི་ལུང་བ་གང་གང་གི་ཡིན་ནི་དེ་དག་དེ་ཤེས་ཀྱི་དགོས་རེད། དེ་མྱིང་ང་གསལ་བྱེད་ཟེར་ནི་རེད། དེ་འཕྲོ་མཛེས་བྱེད་རེད། མཛེས་བྱེད་ཟེར་གོ་ནོ། མི་མཛེས་པ་མཛེས་པར་བྱེད་པ་དང་མཛེས་པ་རྫོགས་པར་བྱེད་པ་ཟེར་ནི་རེད། མི་མཛེས་པ་མཛེས་པར་བྱེད་པ་ཟེར་གོ་ནོ། མ་གཞི་ནི་ད་དཔེ་ལེན་གྱི་ན་ཅིག་མྱི་དེ་ཅིག་དེ་མོ་ཅིག་ཡག་པ་ཟིག་མིན་ནི་ཟིག་ཡིན་གྱི་ན། ད་རིན་ཆེན་རྒྱན་ཆ་བཏགས་ཁི་བུད་སོང་དུས་སྐབས་སུ་སྔོན་གི་མྱི་དེ་དང་མི་འདྲ་བ་ཟིག་ཅིག་སྔོན་གི་དེ་མ་ར་ཟེར་གྱི་དེ་མོ་གི་གྱི་ན་ཚོར་སྣང་སྟེར་ཐུབ་ཀ། ད་གྱི་ན་ད་དེ་བ་གི་དེ་གོན་རྒྱུ་གི་མ་ཆོག་ནོ་མ་གཏོགས་རྒྱན་ཆ་གི་མ་ཆོག་ནོ་མ་གཏོགས་མ་གཞི་ནི་བ་གི་མྱི་ཡག་པ་ཟིག་རེད་ཟེར་ནོ་དེ་གི་ཚོར་སྣང་དེ་སྟེར་ཀ། དེ་མྱིང་ང་གྱི་ན་ད་མི་མཛེས་པ་མཛེས་པར་བྱེད་པ་ཟེར་ནི་རེད། མཛེས་པ་རྫོགས་པར་བྱེད་པ་ཟེར་གོ་ནོ་མ་གཞི་ནི་མྱི་ཡག་པ་ཟིག་ཡིན་ན། དེའི་རྒྱན་ཆ་ཟིག་བཏགས་བུད་སོང་དུས་སྐབས་སུ། སྔོན་ན་ཡག་ནི་ལ་ཀ་ད་དེའི་སྟེང་ང་ད་ཨ་ལ་ལ་ཟེར་ནས་ལྟ་བས་ཆོག་མི་ཤེས་པ། ད་དེ་དག་དེ་ད་ངོ་མ་ཡ་མཚན་ཟིག་ཡག་གི་ཟེར་ནས་ཁྲོམ་ཐག་ཆོད་འགྱོ་ནོ་དེ་མོ་གྱི་ན་ད་མཛེས་པ་རྫོགས་པར་བྱེད་པ་ཟེར་ནི་རེད། དེ་དག་དེ་གྱི་ན་ད་གི་མཛེས་བྱེད་རེད། དེ་ནས་ད་ངོམ་བྱེད། ངོམ་བྱེད་ཟེར་གོ་ནོ་རིན་པོ་ཆེ་གི་རིགས་ངོམ་བྱེད། ད་རང་གི་མཛོད་ན། རང་གི་ཁྱིམ་ཚང་ནང་ན་རིན་པོ་ཆེ་གི་རིགས་ཆི་ཟིག་ཡོད་ན། དཔེ་འཇོག་རྒྱུ་ན་ཨིན་དྲ་ནི་ལ་སྔོན། མར་གད་ལྗང་ཁུ། པད་མ་རཱ་ག་དམར་བོ། དེ་ནས་ད་མུ་མེན། བྱུ་རུ་ལ་སོགས་པ། ད་གྱི་ན་ད་གི་རིན་ཆེན་རྡོ་རིགས་རྡོ་སྙིང་གི་སྐོར། དེ་ནས་གྱི་ན་ད་གི་ཆི་རེད་ཟེར་ན། དཔེ་ལེན་གྱི་ན་གསེར་དངུལ་ཟངས་ལྕགས་རྡོ་རྗེ་ཕ་ལམ་ལ་སོགས་པ་ལྕགས་རིགས་ཀྱི་རིན་པོ་ཆེ་གི་རིགས། དེ་ནས་སྟག་གཟིག་གོང་གསུམ་གི་པགས་པ་ལ་སོགས་པ། དེ་ནས་གྱི་ན་ད་གི་བ་སོ། གླང་པོ་ཆེ་གི་གྱི་ན་ད་གི་མཆེ་བ་གིས་གྲུབ་པའི་བ་སོ། དེ་ནས་ཉ་ཕྱིས་གི་ཁོག་པ་ནང་གི་མུ་ཏིག་ལ་སོགས་པ། ད་རིན་པོ་ཆེ་སྲོག་ཆགས་ཀྱི་རིགས་ལས་ཐོན་པའི་ད་རིན་པོ་ཆེ་གི་རིགས། ད་གང་དང་གང་ཟིག་རང་གི་ཕ་མེས་ཡང་མེས་ནས་མར་ར་བརྒྱུད་ནོ་ཡིན་ན་ཆོག་གི། རང་གི་གྱི་ན་ད་གི་ས་ཆ་གཞན་པ་ཟིག་ན་ཡིན་ན་རྙེད་ནོ་ཡིན་ན་ཆོག་གི། ས་ཆ་འདི་ར་ཡོད་ནོ་ཡིན་ན་ཆོག་གི། གང་དང་གང་ཟིག་ཡིན་ན་རང་གི་མཛོད་ན་རང་གི་ཁྱིམ་ཚང་གི་ཕུག་ན་ཕུག་ནོར་ཟེར་གོ་ག་ཞེས་ཕུག་ནོར་ན་དེ་མོ་ཡོད་ན། ད་དེ་དག་དེ་ངོམ་བྱེད་རེད། དེ་དག་དེ་གྱི་ན་ད་གི་ངོམ་བྱེད་ཟེར་གོ་ནོ་དེ་རེད། དགའ་བྱེད་ཟེར་གོ་ནོ། གཞན་གྱིས་མཐོང་ན་གྱི་ན་ད་ཡིད་འཕྲོག་པར་བྱེད་པ་དང་ཡིད་དགའ་བར་བྱེད་པ་རེད། དེས་ན་དེ་ལ་གྱི་ན་ད་གི་དང་པོ་ལྷ་དགའ་བར་བྱེད་པ། རྒྱན་ཆ་རིན་ཆེན་རྒྱན་ཆ་བཏགས་ན་ལྷ་དགའ་ལ་ཟེར་ནི་རེད། དེ་དཔེ་འཇོག་རྒྱུ་ན་སྔོན་ཆད་ཀྱི་ཡིག་ཆ་གི་ནང་ན་དེ་ཟིག་ཡོད་ནི་རེད། རྗེ་ཡི་མགུར་ལྷ་13་ཟེར། སྲིད་པ་ཆགས་པའི་ལྷ་དགུ་ཟེར། རང་གི་སྲོག་ལྷ་ལ་སོགས་པ་རྒྱན་ཆ་བཏགས་ན་ལྷ་དགའ་ལ་ཟེར། ད་ཕུ་བོ་རྣ་གཡས་ཅན་ལ་དགྲ་ལྷ་འཁོར་དུ་ཟེར་ག། དེ་དགྲ་ལྷ་དེ་འཁོར་དོན། དགྲ་ལྷ་དེ་དགའ་ནོ་གི་རྒྱུ་མཚན་གི་ད་འཁོར་ར་དེ་ཟེར་ནི་རེད། ད་ལྟ་གྱི་ན་ད་གི་རིན་ཆེན་རྒྱན་ཆ་བཏགས་ན་ལྷ་དགའ་ལ་ཟེར་གོ་ནོ་དེ་གཅིག་དེ་རེད། གཉིས་པ་ནི་མི་དགའ་བྱེད་རེད། ད་འཇིག་རྟེན་གི་སྐྱེས་ཕོ་མོ་རྒན་དར་གཞོན་གསུམ་ཐམས་ཅད་ཀྱིས་བལྟས་ན། ཡག་པ་ཟིག་ཡིན་ད་ན་ཚང་མ་གིས་ཨ་ལ་ལ་ཨ་ལ་ལ་ངོ་མཚར་ཆེ་ཟེར་ནས་དེ་ཚང་མ་གིས་གྱི་ན་ད་དེ་རིང་ཁྲོམ་ཐག་ཆོད་ཐལ། དེ་གི་ཤོམ་གི་གྱི་ན་ཤོམ་གི་གི་ཁྲོམ་ཐག་ཆོད་ཐལ་ཟེར། རྒྱན་ཆ་གི་ཁྲོམ་ཐག་ཆོད་ཐལ་ཟེར་ནས་དེ་ཟེར་ག། དེ་དགའ་བྱེད་རེད་མོ། དེ་གི་ད་གྱི་ན་ད་གི་དགའ་བྱེད་ཟེར་ནས་ཁི་ནུས་པ་འདི་མོ་བཞི་ཡོད་ནི་རེད། ནུས་པ་འདི་ཆོ་བཞི་བོ་ལ་བརྟེན་ནས་ད་བར་མ་ཆད་རྒྱུན་མ་ཉམས་མ་ད་ལྟ་ལ་ཐུག་གི་བར་དུ་ད་ཆེས་གྱི་ན་ད་མི་རིགས་འདི་ལ་མཚོན་གྱི་ན་ར་རྒྱན་ཆ་དེ་དག་དེ་གྱི་ན་ད་གི་རྒྱུན་མཐུད་ལ་ཡོང་ནི་རེད་ཟེར། དེ་ནས་ད་ལྷག་པར་དུ་བུད་མེད་ཀྱི་རྒྱན་ཆ་འདི་དང་སྐྱེས་པ་གི་རྒྱན་ཆ་གཉིས་ཀ་ཙིག་ཟིག་མི་འདྲ་གི། སྐྱེས་པ་གི་རྒྱན་ཆ་ལ་མཚོན་རྒྱུ་ན་ད་གྱོན་གོས་ཡ་མཚོན་རྒྱུ་ན། སྟོད་ཛ་ཏིའི་མེ་ཏོག་གདོང་ས། སྨད་རྒྱ་མའི་ལག་རིས་ཐག་ས་ཟེར་གོ་ནོ། འུ་ཆོ་ཡིན་རྒྱུ་ན་ད་གི་ད་སྟོད་ནས་བཟུང་སྟེ་སྨད་གི་བར་དུ་ད་ཕལ་ཆེར་གཅིག་པ་རེད། ད་དཔེ་བཞག་ན་ཆའང་རིགས་ལྟ་བུ་ལ་མཚོན་རྒྱུ་ན། དེང་སང་ཆེས་ཆའང་རིགས་ཟེར་གོ་ནོ་དེ་ལྟ་བུ་ལ་མཚོན་རྒྱུ་ན། སྐྱེས་པ་ཆོས་གོན་རྒྱུ་ཕལ་ཆེར་ད་བོད་མདོ་དབུས་ཁམས་གསུམ་གི་གོན་རྒྱུ་དེ་དང་ད་ཕལ་ཆེར་འདྲ་བ་རེད། གཅིག་པ་རེད། རེད་དྲ་ཞི་མོ་ཆོས་གོན་རྒྱུ་མི་གཅིག་ག། ཞི་མོ་ཆོས་གོན་རྒྱུ་འདི་ད་ཆི་ཟིག་རེད་ཟེར་ན། ད་ས་ཆ་སོ་སོ་གི་གོན་རྒྱུ་ད་ཕལ་ཆེར་མི་འདྲ་གི། འགྱུར་ལྡོག་ར་ཧ་ཅང་གི་ཆེ་ནི། རྒྱན་ཆ་གི་ཡིན་རྒྱུ་ན་ད་གི་ནང་དོན་ཟེར་གོ་ནི་རེད། ད་རྒྱན་ཆ་གི་རྣམ་པ་ཟེར་གོ་ནི་རེད། ད་ཧ་ཅང་གི་ཕུན་སུམ་ཚོགས་པ་ཡིན་ནི། ས་ཆ་སོ་སོ་ལ་མི་འདྲ་ནི་དེ་རེད། དེ་ཡིན་དང་ན་ཞིབ་འཇུག་པ་ཟིག་ག་མཚོན་རྒྱུ་ན། བུད་མེད་ཀྱི་རྒྱན་ཆ་འདི་ལ་ཞིབ་འཇུག་ཡིན་ན། ད་དོན་དག་མང་ང་གསང་བ་མང་ངོ་རྙེད་ཐུབ་གི། ད་དཔེ་ལེན་རྒྱུ་ན་རིགས་རྒྱུད་ཀྱི་མཆེད་ཁུངས་ལྟ་བུ། མཆེད་སྟངས་ལྟ་བུ། ས་ཆ་འདི་དང་ས་ཆ་གཞན་གཉིས་ཀྱི་བར་ན་འབྲེལ་བ་ཆི་ཟིག་ཡོད་གི། ད་དཔེ་བཞག་ན་དེ་ལ་སོགས་པ། ད་ཁུ་གི་ཡིན་རྒྱུ་ན་སྐྱེ་ཁུངས་ལ་སོགས་པ་དེ་ཚང་མ་ཡིན་རྒྱུ་ན་ཞིབ་འཇུག་ཡིན་ན། ཞིབ་འཇུག་ཡེད་ཐུབ་ནི། རྒྱན་ཆ་གི་སྟེང་ནས་ཞིབ་འཇུག་ཡིན་ན་དེ་ཡིན་རྒྱུ་ན་ད་གི་མཐོང་ནི་ཡོད་ནི། རྒྱུ་མཚན་དེ་མོ་ཟིག་རེད། ད་དེང་སང་ཡིན་ན་དྲ་ཐོག་ན་ར་རིག་གི། ད་ས་ཆ་མང་བོ་ན་རྒྱན་གོས་གི་འགྲན་བསྡུར་འདྲ་མ། ཤོམ་གོས་གི་འགྲན་བསྡུར་འདྲ་མ། འདི་མོ་མང་བོ་ཡོད་གི། མང་བོ་ཡོད་གི་ར། ད་ཐེངས་གི་ཆེས་ད་ཀླུ་མོ་རྒྱལ་གིས་སྤེལ་ནོ་གི་ཆི་རེད་ཟེར་ན། སྲོལ་རྒྱུན་གི་སྐྲ་རྒྱན་འགྲན་བསྡུར་ཟེར་གོ་ནོ་འདི། སྲོལ་རྒྱུན་འདིའི་སྟེང་ན་དོན་དག་ཟིག་ཡོད་གི། འདིའི་སྟེང་ན་དོན་དག་ཆི་ཟིག་ཡོད་གི་ཟེར་ན། དོན་དག་གསུམ་ཡོད་གི་ཟེར། གཅིག་ཡིན་ན་ཁུ་རྒྱུན་འཛིན་གི་ནུས་པ། གཉིས་ཡིན་ན་དར་སྤེལ་གི་ནུས་པ། གསུམ་ཡིན་ན་དག་ཐེར་གི་ནུས་པ་ཡོད་གི། ད་རྒྱུན་འཛིན་གི་ནུས་པ་ལྟ་བུ་ལ་མཚོན་རྒྱུ་ན། ད་སྔ་མ་གི་ཡིན་རྒྱུ་ན་ད་གི་རྒྱན་གོས་དེ་དག་དེ། སྲོལ་རྒྱུན་གི་རྒྱན་གོས་དེ་ཆི་ཟིག་རེད་ཟེར་ནོ་དེ་དག་དེ། ད་ཨ་ཆེ་རྒྱུན་ལྡན་གི་ཆི་རེད་ཟེར་ན། ད་གི་དུས་ཆེན་འདྲ་མ་དེ་མོ་མ་གཏོགས་ཕལ་ཆེར་མི་རིག་ནི། དེ་མོ་རེད། དེ་དང་ན་ད་ཆི་རེད་ཟེར་ན། ད་དཔེ་ལེན་རྒྱུ་ན་སྔོན་ཆད་ང་ཆོ་ས་ཆ་འདི་ལྟ་བུ་ལ་མཚོན་རྒྱུ་ན་ར། ད་སྐྱ་ལོང་ར་ཐོ་ལོག་ཟེར་ནས་དེ་ག་ཡོད་གི། ང་ཞ་ཡི་ཡིན་དུས་ད་ཚོ་ཡོད་གི། ད་ཕྱི་དྲན་ན་ད་གཉིས་ཀ་གཅིག་ཡིན་ནི་འདྲ་འདྲ། དེ་མོ་ཟིག་རེད། དེ་ཁྱོད་གི་ད་ཡིན་ན་ཆི་རེད་ཟེར་ན། ད་ད་བར་ངས་སྐྱ་ལོང་ལ་ཐོ་ལོག་གཉིས་ཀྱི་ཁྱད་པར་ཧ་ར་ལོ་ལོན་ཚོ་འདྲི་དགོས་ནི། ད་དངོས་བོ་ཡིན་རྒྱུ་ན་ད་གི་སྐྱ་ལོང་འདི་རེད། ཐོ་ལོག་འདི་རེད་ཟེར་ནས། ད་ཕལ་ཆེར་ཁྱེར་ཡོང་རྒྱུ་མེད་ནི་རྒྱུ་མཚན་དེ་མོ་ཟིག་རེད། རེད་དྲ་ར་ཁ་སང་དེ་རིང་ཕྱི་འཁོར་སྐྱ་ལོང་དེ་དག་ད་ཕྱི་འཁོར་དར་ད་ནི། དེ་མོ་ཟིག་གི་རྒྱུ་མཚན་རེད། ད་གར་སྟེགས་གི་སྟེང་ན་ཡིན་རྒྱུ་ན་ད་གི་འདི་དག་འདི་སྐྱ་ལོང་རེད་ཟེར། འདི་ཐོ་ལོག་རེད་ཟེར་ནས། ད་ངོ་སྤྲོད་ཡེད་བཏང་ན། གཞོན་པ་ཚོ་མཚོན་རྒྱུ་ན། ཞ་ཡི་ཚོ་མཚོན་རྒྱུ་ན་དེ་སློབ་སྦྱོང་གི་གོ་རིམ་ཟིག་ར་རེད། ད་དེ་མྱིང་ང་རྒྱུན་འཛིན་ཟེར་ནི་རེད། ད་སྔོན་མ་གི་སྲོལ་རྒྱུན་གི་ནང་གི་ཆེ་རྒྱན་གོས་གི་སྐོར་ན། རྒྱན་ཆ་གི་སྐོར་ན། ད་སྐྲ་རྒྱན་ཟེར་ན་ཆོག་གི། གང་ལྟར་ཀྱང་རྒྱན་ཆ་གི་སྐོར་ན། ཡག་པ་གི་སྐོར་དེ་དག་དེ། ད་འདི་མོ་ལ་བརྟེན་ནས། འདི་མོ་གི་ཡིན་རྒྱུ་ན་ད་སྟེགས་བུ་ལ་བརྟེན་ནས་རྒྱུན་འཛིན་གི་ཁུ་ནུས་པ་ཐོན་ཐུབ་ནོ་དེ་དག་དེ། ད་ངོ་མཚར་རེད་ཟེར། དེ་གཅིག་རེད། གཉིས་པ་ནི་དག་ཐེར་རེད། ད་དག་ཐེར་ཟེར་ན་ཙིག་ཟིག་དཀའ་མོ་ཟིག་རེད། དཀའ་མོ་ཟིག་རེད་དྲ། ད་དཔེ་འཇོག་རྒྱུ་ན་སྔོན་ཆད་གི་བོད་བཙན་པོ་རྒྱལ་རབས་སྐབས་བ། ད་གོན་རྒྱུ་ཡིན་ན་རྒྱན་ཆ་ཡིན་ན་དེ་དག་དེ་ཆི་རེད་ཟེར་ན་ངེས་ཅན་དུ་ཁུ་ཟིག་ཡོད་ནི་རེད། སྲིད་གཞུང་གི་གཏན་འཁེལ་ཡེད་ལ་ཡོད་ནི་རེད། དེ་འཕྲོ་ད་ཡིག་ཆ་གི་ནང་ན་དེ་ཟིག་ཡོད་གི། བོད་སིལ་བུར་ཐོར་དུས་སྐབས་སུ་ད་དེ་ཚང་མ་ཉམས་སོང་ང་ཟེར་ནས། ད་བོད་སིལ་བུར་ཐོར་ཡི་རིང་ང་ཉམས་སོང་ཟིག། ཉམས་སོང་ན་སྲིད་གཞུང་གི་ངོས་ཐད་ནས་ས་སྐྱའི་རིང་ང་ད་བཅོས་བསྒྱུར་ཟིག་ཡེད་ནི་རེད། འགྲོ་མགོན་འཕགས་པ་གི་རིང་ང་ས་སྐྱའི་སྲིད་དབང་གི་རིང་དེ་ལ་བཅོས་བསྒྱུར་ཟིག་ཡེད། ད་ལེ་ཚན་13་བཙུགས་ནི་རེད། ལེ་ཚན་13་བཙུགས་དུས་སྐབས་སུ་དེ་ཆས་གོས་ཚང་མ་ད་ཧོར་ཆས། ད་སོག་པོ་གི་ཆས་སྤྲས་ནི་རེད། ད་ནི་སྡེ་སྲིད་ཕག་གྲུ། སྡེ་སྲིད་གཙང་པ། རིན་སྤུངས་པ། ད་འདི་ལ་སོགས་པ་གི་རིང་དེ་ལ། ད་ཆི་རེད་ཟེར་ཙི་གེ་ཟིག་ཡིན་རྒྱུ་ན་ད་གི་དེ་ཡང་ས་སྐྱའི་ལེ་ཚན་13་བཙུགས་བཞག་ནོ་དེ་ཡང་ཆོད། ད་དགའ་ལྡན་ཕོ་བྲང་གི་རིང་དེ་ལ་ཐོན་དུས་སྐབས་སུ་ཁོག་སྨད་ལ་སོག་ཆས་སྤྲས་ན་ཁོག་སྟོད་ལ་བོད་ཆས་སྤྲས། ཁོག་སྨད་ལ་ཡིན་རྒྱུ་ན་བོད་ཆས་སྤྲས་ན་ཁོག་སྟོད་ལ་སོག་ཆས་སྤྲས། དེ་མོ་གི་ཡིན་རྒྱུ་ན་ད་ཆི་ཟེར་དགོས་ནི་རེད། ཆ་ལུགས་ཡིན་རྒྱུ་ན་ད་གི་ཡ་མ་ཟུང་དེ་དག་དེ་གི་སྣང་ཚུལ་དེ་དག་དེ་ད་རྒྱ་ཁྱབ་ཏུ་ཡོད་ཟེར། དེའི་སྐབས་སུ་རྒྱལ་དབང་ལྔ་པ་མཚོན་རྒྱུ་ན་ད་སྲིད་གཞུང་གསར་བ་བཙུགས་བཏང་ནི་མོ། དགའ་ལྡན་ཕོ་བྲང་བཙུགས་ནི་རེད། དགའ་ལྡན་ཕོ་བྲང་བཙུགས་དུས་སྐབས་སུ་ད་དེ་མི་ཆོག་ཟེར། ད་གོན་རྒྱུ་དེ་དག་དེ་ཡིན་ན་མིན་ན་དག་ཐེར་ཡེད་དགོས་གི་ཟེར་ནས། ད་དག་ཐེར་ཡེད་ལ་དེ་ག་ཡོང་ནི་རེད། གོན་རྒྱུ་དག་ཐེར་ཡེད་ལ། ད་རྒྱན་གོས་ཡིན་ན་ལ་དག་ཐེར་ཡེད་ལ། ད་སྲིད་གཞུང་གི་ནང་ནས་དཔེ་ལེན་རྒྱུ་ན་གནའ་ཡིག། ད་ཞི་ལི་ཆོ་མཚོན་རྒྱུ་ན། གནའ་ཡིག་ལྟ་བུ་མཚོན་རྒྱུ་ན་གནའ་ཡིག་མ་དག་ན་མི་ཆོག་གི། གནའ་ཡིག་མ་དག་ན་ཆོ་ག་མང་ང་གི་ནང་ཞུགས་ན་མི་ཆོག་ནོ་དེ་མོ་གི་ཁུ་ཁྲིམས་ཟིག་དེ་ཡིན་ནི་རེད། ད་དེ་སྲིད་གཞུང་གི་དོན་དག་རེད། དམངས་ཁྲོད་ནི་དེ་གི་ཡིན་རྒྱུ་ན་ད་དག་ཐེར་ཡེད་ནི་ར་དེ་མོ་ཡོད་ནི་མ་རེད། ད་ཆེས་དམངས་ཁྲོད་ནི་དག་ཐེར་ཡེད་དགོས་བཏང་ན། འདི་མོ་གི་སྟེགས་བུ་ལ་བརྟེན་ནས། ད་འགྲན་བསྡུར་གི་སྟེགས་བུ་ལ་བརྟེན་ནས་དག་ཐེར་མ་ཡེད་ན་དག་ཐེར་ཡེད་ས་མི་འགྱོ་གི། ད་འདི་དག་འདི་རྐྱེན་གི་ད་ཆི་རེད་ཟེར་ན། ད་ཐེངས་གི་འགྲན་བསྡུར་འདི་དགོས་གལ་ཆེ་གི་ཟེར་གོ་ནོ་རྒྱུ་མཚན་དེ་ཡིན། དེ་ནས་ད་སྐྲ་རྒྱན་ཡིན་ན་ཆོག་གི། རྒྱན་གོས་ཡིན་ན་ཆོག་གི། འདི་ཞིབ་འཇུག་པ་རིགས་ག་མཚོན་རྒྱུ་ན། ད་རྒྱུ་ཆ་གི་ཕྱོགས་ནས་དཔེ་ལེན་རྒྱུ་ན་སྔོན་ཆད་ད་མང་བོ་མེད་གི། ད་བོད་བཙན་པོ་རང་གི་ཁུ་གི་རྣམ་པ་དེ་བྲིས་བཞག་ནོ། སུམ་པའི་རྒྱལ་མོ་གི་རྣམ་པ་བྲིས་བཞག་ནོ་ད་ལྟ་ཚང་མ་གིས་རིག་ནི་རེད། མཁས་དབང་དགེ་འདུན་ཆོས་འཕེལ་གི་གཏམ་རྒྱུད་གསེར་ཐང་གི་ནང་ན་ར་ཡོད་གི། དེབ་ཐེར་དཀར་པོ་གི་ནང་ན་ར་ཡོད་གི། དེ་འཕྲོ་ད་རྒྱ་ནག་གི་ཕོ་ཉས་མངའ་བདག་རལ་པ་ཅན་མཇལ་ཚུལ་ཟེར་ནི་ཟིག་ནི། དེའི་ནང་ན་བོད་གི་བཙན་པོ་གི་ཡིན་གྱི་ན་ད་གི་ད་རྣམ་པ་དེ་དག་དེ་བྲིས་བཞག་ནི་རེད། ཆས་གོས་ལ་སོགས་པ་དེ་བྲིས་བཞག་ནི་རེད། དེ་ནས་ད་མཁས་དབང་དགེ་འདུན་ཆོས་འཕེལ་ཁི་ཚང་ང་མཚོན་གྱི་ན། འདིའི་ཕྱོགས་འདིར་ད་མང་བོ་འདང་བརྒྱབ་ཡོད་གི། བོད་གི་གནའ་རབས་གི་ད་ཆ་ལུགས་ཟེར་གོ་ནི་རེད། གནའ་རབས་གི་འགྱོ་ལུགས་འདུག་སྟངས། བསམ་པའི་འཁྱེར་སོ། རྒྱན་གོས་ལ་སོགས་པ་འདི་དག་འདི་རྟོགས་དགོས་ན་གེ་སར་གི་སྒྲུང་ང་ལྟ་དགོས་གི་ཟེར། གེ་སར་གི་སྒྲུང་འདི་ལོ་རྒྱུས་གི་སྟེང་ནས་བྱུང་མྱོང་ནི་གི་གེ་སར། གེ་སར་ཁོ་རང་ལ་མཚོན་གྱི་ན། ད་གེ་སར་གི་སྒྲུང་ང་ཆོ་ཡོད་ནི་རེད། གེ་སར་ཁོ་རང་ལ་མཚོན་གྱི་ན་གེ་སར་གི་ལོ་རྒྱུས་འདི་མཁས་དབང་དགེ་འདུན་ཆོས་འཕེལ་ཁི་ཚང་གི་ལྟ་ལུགས་ཡིན་ན་ཆི་རེད་ཟེར་ན། ད་གི་ལོ་རྒྱུས་སྟེང་ན་དངོས་སུ་བྱུང་མྱོང་ནི་མྱི་ཟིག་མ་རེད་དྲ། གེ་སར་གི་སྒྲུང་འདི་དག་འདི་ཆི་ཟིག་རེད་ཟེར་ན། ད་གནའ་རབས་གི་ཡིན་གྱི་ན་ད་གི་ད་ཆ་ལུགས་གོམས་སྲོལ། ཡུལ་སྲོལ་གོམས་འདྲིས། བསམ་བློ་གི་འཁྱེར་སོ་ལ་སོགས་པ་ལྟ་སྐྱེས་གི་མེ་ལོང་ལྟ་བུ་ཟིག་རེད་ཟེར་ནས་ཁི་ཚང་གིས་དེ་གསུངས་བཞག་ནི་རེད་མོ། དེ་དང་ན་ད་དེ་མོ་གེ་སར་གི་སྒྲུང་ལ་དེ་མོ་གི་སྟེང་ང་བལྟས་ན། རྒྱན་གོས་གི་སྐོར་འདིར་ད་ཆི་ཟེར་གོ་ནི་རེད། སྐྲ་རྒྱན་ཡིན་ན་ཆོག་གི། རྒྱན་གོས་གཞན་པ་གི་སྐོར་ཡིན་ན་ཆོག་གི། ད་ཙི་གེ་ཟིག་ཤེས་ཐུབ་ནི་རེད། དེ་གཅིག་རེད། དེ་འཕྲོ་འདིའི་ཕྱོགས་ནས་ཅིག་ཆེད་དུ་ཞིག་བྲིས་བཞག་ནོ་ད་ཆི་རེད་ཟེར་ན། ད་སྤྱིར་བཏང་གི་དེ་རེད་མོ། མི་རིགས་ཟིག་གི་གོམས་སྲོལ་དྲ་རྒྱན་གོས་འདི་དག་འདི་བྲིས་བཞག་ནོ་འདི། རང་གི་མྱི་གིས་བྲིས་བཞག་ནི་མེད་ཟེར་ན། མཁས་དབང་དགེ་འདུན་ཆོས་འཕེལ་གིས་དེ་གསུངས་ནི་རེད་མོ། རང་གི་མྱི་གིས་བྲིས་བཞག་ནི་མེད་ཟེར། ཧ་ཅང་གི་ཉུང་ཟེར། མི་རིགས་གཞན་པ་གི་རྒྱུ་ཆ་གི་ནང་ན་ད་འདི་མང་གི། མི་རིགས་གཞན་པ་གི་ད་ས་ཆ་མེད་ཙི་ག་ཐོན་དུས་སྐབས་སུ། འོ་ད་ས་ཆ་འདི་གི་ད་ཆ་ལུགས་ཡུལ་སྲོལ་གོམས་འདྲིས་འདི་མོ་ཟིག་རེད་ཟེར་ནས་དེ་བྲིས་བཞག་ནི་མང་གི་དེ་གསུངས་བཞག་ནི་རེད། དེ་ན་ནི་ད་མི་རིགས་གཞན་པ་གི་ཡིག་ཆ་གི་ནང་ན་ཙ་གི་ཙི་གི་ཡོད་ནི་རེད། ད་ཆེད་དུ་མཁས་དབང་དགེ་འདུན་ཆོས་འཕེལ་ཁི་ཚང་གིས་ཞིག་བྲིས་བཞག་ནི་རེད། ཆི་རེད་ཟེར་ན། ང་རྒྱལ་གྱི་ཚལ་སྤར་བའི་ཚུལ་ཟེར་ནོ། ད་ལྷ་ས་གི་ཞི་མོ་ཆེ་དཔའ་ཕྲུག་གི་ད་འཕེལ་འགྱུར་འདི་དག་འདི་བྲིས་བཞག་ག་ད་འདི་དག་འདི་ད་ཆི་ཟེར་ནོ། བོད་ཡིག་གི་རྒྱུ་ཆ་གི་ནང་ན་ཆེད་དུ་རྒྱན་གོས་ཞིབ་འཇུག་བཞག་ནོ་གི་ད་རྒྱུ་ཆ་ཆི་ཟེར་གོ་ནི་རེད། ཆེད་སྤྱོད་གི་ཁུ་རྒྱུ་ཆ་ཟིག་རེད། ད་དེ་མ་གཏོགས་ད་ང་རང་ག་མཚོན་གྱི་ན་ཅིག་རྒྱན་གོས་གི་སྐོར་ན་གནའ་རབས་གི་མཁས་པ་གིས་ཞིབ་འཇུག་བཞག་ནི་རེད། གནའ་རབས་གི་མཁས་པ་གིས་ད་ཅིག་ཆི་ཟེར་གོ་ནི་རེད། ཆེད་དུ་དེ་ལ་ཞིབ་འཇུག་བཞག་ནི་དེ་མོ་དཀའ་གི། ད་ཚིག་ཐང་ངོ་ཐང་ངོ་ལ་ད་ཅིག་ཆི་ཟེར་གོ་ནི་རེད། ཐིག་ཕྲེང་ཆ་རེ་དེ་མོ་རེ་ད་ཡིག་ཆ་གི་མང་བོ་གི་ནང་ན་ཡོད་ནི་རེད། དེ་མ་གཏོགས་ད་ཧ་ཅང་གི་ཉུང་གི། དེ་ཁྱོད་གི་ཡིན་གྱི་ན་ད་དག་ཐེར་ཡེད་དགོས་ན། ཆི་ག་དག་ཐེར་ཡེད་དགོས་གི་ཟེར་ན་ད་ཙི་གེ་ཟིག་དཀའ་མོ་རེད། ད་གང་ལྟར་ཀྱང་ཆི་ཟེར་གོ་ནི་རེད། བ་ཚོ་ཐུ་ཚོ་གི་གནའ་བོའི་སྲོལ་རྒྱུན་གི་རྒྱན་གོས་འདི་དག་འདི་དར་སྤེལ་ཡེད་ན་དེ་དག་འདི་ད་ཧ་ཅང་གི་ཧྲ་གི་ཟེར་ནོ། ད་ང་རང་ག་མཚོན་གྱི་ན་དེ་མོ་གི་བསམ་ཚུལ་ཟིག་ཡོད་གི། ཡ། ད་དེ་རིང་དེ་ཡིན་ན་ངའི་ཁ་བརྡ་ཟིག་ཐུང་ཐུང་ཟིག་དེ་མོ་ཟིག་ཡིན་ནི་རེད། ད་ཉན་མཁན་རྣམ་པ། ཁྱེད་རྣམ་པ་ཡིན་གྱི་ན་ད་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།